མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཀ་དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་20་པ། དེ་དག་གསོ་བྱེད་སྤྱིའི་ལོ་རྒྱུས་ཡིན་ལ། བྱེ་བྲག་ཏུ་རྒྱུད་བཞིའི་ལོ་རྒྱུས་ནི། དེ་ཉིད་ཀྱི་གླེང་གཞིའི་ལེའུར། སྨན་གྱི་གྲོང་ཁྱེར་ལྟ་ན་སྡུག་ཅེས་བྱ་བར། རིན་པོ་ཆེ་སྣ་ལྔ་ལས་གྲུབ་པའི་གཞལ་ཡས་ཁང་གི་དབུས་སུ། སྟོན་པ་བཅོམ་ལྡན་འདས། འཚོ་མཛད་སྨན་གྱི་བཻ་ཌཱུརྱའི་འོད་ཀྱིས་རྒྱལ་བས། སྐྱེ་དགུའི་བདག་པོ་མྱུར་བ་དང་། ལྷའི་སྨན་པ་ཐ་སྐར་དང་། བརྒྱ་བྱིན་དང་། ལྷ་མོ་བདུད་རྩི་མ་ལ་སོགས་ལྷའི་འཁོར་དང་། གོང་དུ་བཤད་པའི་རྒྱུན་ཤེས་ཀྱི་བུ་ལ་སོགས་པ་དྲང་སྲོང་གི་འཁོར་དང་། ཚངས་པ་དང་། ཤུ་རུ་ར་བ་ཅན་དབང་ཕྱུག་དང་། ཁྱབ་འཇུག་དང་། གཞོན་ནུ་གདོང་དྲུག་སོགས་ཞི་བའི་འཁོར་དང་། རིགས་གསུམ་མགོན་པོ་དང་། ཀུན་དགའ་བོ་དང་འཚོ་བྱེད་གཞོན་ནུ་སོགས་ནང་བའི་འཁོར་མང་པོ་ལ་གསུང་བར་བྱེད་ལ། དེ་ཡང་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔའམ། ཡེ་ཤེས་ལྔའི་བདག་རྐྱེན་ལས། དྲང་སྲོང་མཆེད་ལྔ་སྤྲུལ་ཏེ། གསུང་གི་སྤྲུལ་པ་ཡིད་ལས་སྐྱེས་ཀྱི་ཞི་བ་བོ་དང་། རིག་པའི་ཡེ་ཤེས་ཁྱད་གཞིས་ཁྱབ་པ་བོའི་ཚུལ་དུ་རྒྱུད་བཞི་གསུང་བར་བཤད་དོ། འདིའི་དོན་སྒྲ་ཇི་བཞིན་དུ་བཞེད་པའི་མཁས་པ་རྣམས་ཀྱིས། སྟོན་པ་སྨན་གྱི་བླས་ལྟ་ན་སྡུག་པའི་གྲོང་ཁྱེར་ནས་གསུང་བ། འཚོ་བྱེད་གཞོན་ནུ་ལས་ཀླུ་སྒྲུབ་དང་དཔའ་བོ་དང་། ཁ་ཆེ་ཟླ་བ་མངོན་དགའ་ལ་རིམ་པར་བརྒྱུད་ནས། ཁྲི་སྲོང་གི་དུས། ལོ་ཆེན་བཻ་རོ་ཙ་ནས་བོད་དུ་བསྒྱུར་བ་ལ་ཕལ་ཆེར་མཐུན་ཞིང་། དེ་ནས་བཀའ་མ་དང་གཏེར་མའི་ལོ་རྒྱུས་གཉིས་སྣང་ངོ་། དེ་ཡང་འཚོ་བྱེད་གཞོན་ནུ་ཚེའི་རིག་འཛིན་བརྙེས་ནས་བཞུགས་པས། དེ་ལ་ཀླུ་སྒྲུབ་ཀྱིས་གསན་ཏེ། སྦྱོར་བ་བརྒྱ་པ་དང་། འཚོ་བའི་མདོ་སོགས་མཛད། ཀླུ་སྒྲུབ་ཀྱི་སློབ་མ་དཔའ་བོ་ནི་གྲགས་ཆེ་ཞིང་། སྨན་དཔྱད་ཡན་ལག་བརྒྱད་པ་སོགས་མང་དུ་མཛད། དེའི་སློབ་མ་ཟླ་བ་མངོན་དགས། དཔའ་བོའི་སྨན་དཔྱད་ཀྱི་འགྲེལ་བ་ཟླ་ཟེར་མཛད་ཅིང་། ཟླ་བ་མངོན་དགའ་ནི་དཔལ་ཆེན་དགེ་བར་གྲགས་པའི་སྲས་པོ། འཁྱག་པ་མངོན་དགའི་སྲས་ཡིན་པར་ཟླ་ཟེར་དུ་འབྱུང་ལ། དཔལ་ཆེན་དགེ་བ་ནི་དཔའ་བོ་ཡིན་ཟེར་ཡང་། དཔའ་བོའི་རྣམ་ཐར་དུ་མར་རྒྱ་གར་ཤར་ཕྱོགས་སུ་འཁྲུངས་པར་བཤད་པས་བརྟག་དགོས་སོ། བཀའ་མའི་ལོ་རྒྱུས་ནི། ལོ་ཆེན་བཻ་རོ་ཙ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་གནང་ཞིང་། དེ་ནས་རིམ་པར་ར་བ་ཅན་གཙང་མ། རྒྱལ་པོ་རྡོ་རྗེ། ལྷ་རྗེ་ཀླུ་སྒྲུབ། ར་བ་ཅན། ལྷ་ལུང་རྣམ་གཉིས། འོད་སྲུང་། དཔལ་འཁོར་བཙུན། སྤྱི་བདེ་ཉི་མ་མགོན། བཀྲ་ཤིས་བརྩེགས་པའི་དཔལ། བཀྲ་ཤིས་དཔལ་སྡེ། གཙུག་སྡེ། ཡེ་ཤེས་འོད། བྱང་ཆུབ་འོད། མངའ་བདག་རྩེ་ལྡེ། ཟླ་འོད། ཉི་འོད། གྲགས་ལྡན། བསོད་ནམས་རྡོ་རྗེ། ཞིང་བ་ཆོས་རྒྱལ། རྣམ་རྒྱལ་གྲགས་བཟང་གི་བར་དུ་བརྒྱུད་པ་ལ་ཞིང་ལུགས་སུ་གྲགས་སོ། གཏེར་མའི་ལོ་རྒྱུས་ནི། བེ་རིས་བོད་དུ་བསྒྱུར་ནས། ཆོས་རྒྱལ་ཁྲི་སྲོང་གི་ཕྱག་ཏུ་ཕུལ། དེའི་གཏེར་དུ་སྦས་པ་གཏེར་སྟོན་གྲྭ་བ་མངོན་ཤེས་ཀྱིས་ནས་བཏོན་ཏེ། དགེ་བཤེས་དབུས་པ་དར་གྲགས་ལ་གནང་། དེས་རོག་སྟོན་དཀོན་མཆོག་སྐྱབས་དང་། དེས་གཡུ་ཐོག་ཡོན་ཏན་མགོན་པོ་ལ་གནང་བ་དང་། དེ་ནས་རིམ་པར་སུམ་སྟོན་ཡེ་ཤེས་གཟུངས། འཚོ་བྱེད་གཞོན་ནུ་ཡེ་ཤེས། གཡུ་ཐོག་མཁས་པ་འབུམ་སངས། གཙང་སྟོན་སངས་རྒྱས་རིན་ཆེན། མཁས་པ་དོན་གྲུབ་རིན་ཆེན། བསྟན་འཛིན་དོན་གྲུབ་རྒྱལ་མཚན། དྲང་དུར་དཀོན་རྒྱལ་མཚན། དྲང་དུ་དཔལ་ལྡན་འཚོ་བྱེད། དགེ་སློང་ཚ་བ་དབང་གྲགས། མཁས་མཆོག་ཕུན་ཚོགས་བཟང་པོ། དྲང་སྲོང་ཟུར་མཁར་བ་མཉམ་ཉིད་རྡོ་རྗེའི་བར་དུ་བརྒྱུད་པ་ལ་ཟུར་ལུགས་སུ་གྲགས་སོ། འདི་ལ་ཡང་ལོ་ཆེན་རིན་ཆེན་བཟང་པོ་ནས་ཞང་ཞུང་བ་ཤེས་རབ་འོད་དང་། དེ་ནས་རྒྱ་སྟོན་གྲགས་པ་ཤེས་རབ། གཡུ་ཐོག་རྒྱ་གར་རྡོ་རྗེ། གཡུ་ཐོག་རྒྱལ་པོ་སོགས་ལ་བརྒྱུད་པའི་ལོ་རྒྱུས་དང་། ཞང་གཟི་བརྗིད་འབར་གྱིས་རྒྱ་གར་དུ་བྱོན་ནས། དྲང་སྲོང་ཙནྡྲ་པ་ལ་སྨན་དཔྱད་རྫོགས་པར་གསན། དེ་ནས་རིམ་པར་བརྒྱུད་དེ། ཚ་ལུང་བ་དཀོན་མཆོག་སྐྱབས་ཀྱིས་གཡུ་ཐོག་པ་ཡོན་ཏན་མགོན་པོ་ལ་གནང་བའི་ལོ་རྒྱུས་འདུག་པར་ཟུར་ལུགས་དང་། གཡུ་ཐོག་ལུགས་ཀྱི་སྨན་དཔྱད་མཐའ་དག་གཏེར་མ་ཁོ་ནར་འདོད་པ་ནི་ཁུངས་མ་ཆོད་པར་མངོན་ནོ། ཞང་བ་ཆོས་རྒྱལ་གྱི་སློབ་མ་བྱམས་པ་དཀོན་མཆོག་རིན་ཆེན་ནམ། མིའི་ཉི་མ་མཐོང་བ་དོན་ལྡན་གྱིས། གཡུ་ཐོག་པའི་བརྒྱུད་པ་ལྷའི་སྨན་པ་བསོད་ནམས་རྡོ་རྗེ་ལ་གསན་པས། གཡུ་ཐོག་ལུགས་གཏེར་མར་འཛིན་ན། འདི་ཕྱིན་ཆད་ཀྱི་ཞང་ལུགས་ཀྱང་བཀའ་གཏེར་གཉིས་འདྲེས་སུ་སོང་བར་ཤེས་དགོས་སོ། སྤྱིར་རྩ་རྒྱུད་ཀྱི་གླེང་གཞིའི་དོན་འགྲེལ་ཚུལ་མི་མཐུན་པ་མང་དག་སྣང་སྟེ། དེར་བཤད་པའི་སྟོན་པ་སྨན་གྱི་བླར་ཡང་། རྗེ་ཤཱཀྱ་ཐུབ་པ་ཉིད་སྨན་བླར་སྤྲུལ་བ་ཉིད་དུ་འཐད་ཀྱི་གསུང་བ་དང་། ཚུལ་དེ་བཀག་ནས། བདེ་གཤེགས་བརྒྱད་ཀྱི་ནང་ཚན། བཻ་ཌཱུརྱ་སྣང་བའི་ཞིང་གི་སྟོན་པ་སྨན་བླས་གསུངས་ཟེར་བ་དང་། དེའི་གསུངས་ཀྱང་ཞིང་དེའི་སྟོན་པ་སྨན་བླ་དང་། ཞིང་འདིའི་སྟོན་པ་ཤཱཀ་ཐུབ་གཉིས་རྒྱུད་གཅིག་ཏུ་གྲུབ་པས་མི་འགལ་བར་སྒྲུབ་པ་དང་། ལྟ་ན་སྡུག་གི་གྲོང་ཁྱེར་ཡང་ཨོ་རྒྱན་ལ་བཤད་པ་དང་། ཝཱ་ར་ཎ་སི་ལ་བཤད་པ་དང་། རི་བོ་སྤོས་ཀྱི་ངད་ལྡང་ལ་བཤད་པ་དང་། རྡོ་རྗེ་གདན་དུ་བཤད་པ་དང་། སྨན་གྱི་ནགས་སུ་ལོ་བཞི་སྟེ་ཞེས་པའི་སྨན་གྱི་ནགས་སུ་བཤད་པ་སོགས་ཡོད་དོ། གསུང་བའི་དུས་ཀྱང་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བའི་དུས་སུ་གསོ་བྱེད་བི་མ་ལ་མི་ཏྲ་དང་ཡན་ལག་བརྒྱད་པར་གྲགས་པ་སོགས་གསུངས་ཟེར་བ་དང་། ལ་ལ་ལུང་སྨན་བཞི་གསུང་བའི་དུས། སྨན་དཔྱད་རྒྱས་པར་བཀའ་སྩལ་ལ། ལུང་བཞིར་བསྡུས་ཏེ་བཀོད་ཟེར་བ་དང་། འགའ་ཞིག་གསེར་འོད་གསུང་དུས་སྟོན་པ་རང་ཉིད་སྔོན་ཚོང་དཔོན་གྱི་བུ། ཁྱེའུ་ཆར་འབེབས་ཞེས་བྱ་བར་གྱུར་བས། ཡབ་ཚོང་དཔོན་ར་བ་འཛིན་ལ་སྨན་དཔྱད་གསན་ཚུལ་གསུང་བའི་སྐབས་སུ་རྒྱུད་བཞི་སོགས་བཀའ་སྩལ་བ་གསེར་འོད་དུ་འཕྲོས་ཙམ་བསྡུས་ཞེས་འདོད་པ་དང་། དེ་བཞིན་དུ་རྨ་བྱ་ཆེན་པོ་གསུང་དུས་དང་། དྲིན་ལན་གསབ་པའི་མདོ་གསུང་དུས་ལ་བཞེད་པ་སོགས་དུ་མ་ཡོད་དོ། ཡང་ཨུ་རྒྱན་དུ་གསུངས་ནས་དྲང་སྲོང་ཡིད་ལས་སྐྱེས་ལ་བསྟན། དེ་རྗེས་རི་བོ་གངས་ཅན་དུ་རྫུ་འཕྲུལ་གྱིས་གཤེགས་པར་སྟོན་པའི་ཞལ་ནས་འོད་ཟེར་འཕྲོས་པས་དྲང་སྲོང་ལས་སྐྱེས་བྱོན། འཚོ་བྱེད་གཞོན་ནུར་རྒྱུད་བཞི་གསུངས། སྲས་རྒྱལ་བ་ཁྱུ་མཆོག་གམ། ཞང་བློན་རྡོ་རྗེ་བདུད་འདུལ་བཀུག་ནས་རྒྱུད་བཞིའི་སྲུང་མར་བསྐོས་པ་ཡང་འགའ་ཞིག་གིས་གསུངས་ལ། རྒྱལ་བ་ཁྱུ་མཆོག་དང་ཞལ་བློན་གཉིས་མི་གཅིག་པར་ཡང་མཁས་པ་འགའ་ཞིག་གིས་གསུངས་སོ། ཡང་གོང་དུ་བཀོད་པའི་ལོ་རྒྱུས་དེ་ཉིད་ལ་ཡང་ཀླུ་སྒྲུབ་ལས་པདྨ་སམྦྷ་ཝ་དང་། དེས་བཻ་རོ་ཙ་ན་ལ་གནང་བཤད་པ་གཅིག་དང་། བཻ་རོ་ལས་སློབ་དཔོན་དང་། དེས་ཁྲི་སྲོང་ལ་གནང་བར་བཤད་པ་སོགས་ཀྱང་སྣང་ངོ་། མཁས་པ་སྟག་ཚང་ལོ་ཙཱ་བ་སོགས་འགའ་ཞིག་གིས་ནི། རྩ་རྒྱུད་དུ་གོང་གི་གླེང་གཞི་དེ་ལྟར་བྱུང་ཡང་། དོན་ལ་གཡུ་ཐོག་ཡོན་ཏན་མགོན་གྱིས་གསོ་རིག་གཙུག་ལག་ལ་གཞན་དྲིང་མི་འཇོག་པའི་རྣམ་དཔྱོད་བརྙེས་པ་ན། རང་གི་ཐུགས་རྒྱུད་ཀྱི་སེམས་བྱུང་སེམས་པ་ལ་དྲང་སྲོང་ཡིད་ལས་སྐྱེས་དང་། གཙོ་སེམས་ལ་སྨན་གྱི་བླ་དང་། ཤེས་རབ་ལ་རིག་པའི་ཡེ་ཤེས་ཀྱི་མིང་བཏགས་ནས་བརྩམས་པར་བཤད་ལ། དེ་ཡང་རྒྱུད་འདིར་རྒྱ་གར་ལ་མི་འབྱུང་བའི་ནག་རྩིས་ཀྱི་གཏམ་ཆེས་མང་ཞིང་། ཆུར་བརྟག་པའི་སྣོད་དཀར་ཡོལ་རྒྱ་ནག་གི་སྣོད་སྤྱད་དང་། བཅོས་གཏོང་བ་བཤད་པ་རྒྱ་གར་ན་མེད་པར། ཇོ་བོའི་རྣམ་ཐར་ལས་འབྱུང་བ་སོགས་ཀྱི་ཚུལ་དེ་འཐད་པར་མཁས་པ་འགའ་ཞིག་གིས་བཞེད་དོ། ཡང་འགའ་ཞིག་གིས་བོད་དུ་བསྒྱུར་བའི་ལོ་རྒྱུས་གོང་ལྟར་ལ། དེ་དུས་ཁྲི་སྲོང་ལྡེ་བཙན་གྱིས་སྨན་བླའི་ཡོན་ཏན་མགོན་ནམ། གཡུ་ཐོག་རྙིང་མར་གྲགས་པའི་རྒྱུད་བཞིའི་ལག་ལེན་སྐྱོང་ཞིང་། རང་གི་རིགས་རྒྱུད་ཀྱི་གསང་ཆོས་སུ་མཛད་པ་ལས། ཕྱིས་སུ་རིགས་རྒྱུད་དེ་ཉིད་ལ་གཡུ་ཐོག་གསར་མར་གྲགས་པ་ཡོན་ཏན་མགོན་པོ་རྗེས་མ་འཁྲུངས་ནས་ཁྱབ་བརྡལ་དུ་མཛད་པ་ཡིན་ཞེས་ཀྱང་ཟེར་རོ། རྒྱུད་བཞིའི་འཇུག་དོན་བསྡུས་པའི་ལེའུར། བདེ་གཤེགས་རྣམས་ཀྱི་སྤྲུལ་པའི་འགྲོ་དོན་དུ། རྒྱ་གར་ཡུལ་དུ་སྨན་གྱི་སྦྱོར་བ་གསུངས། རྒྱ་ནག་ཡུལ་དུ་མེ་བཙའ་རྩ་སྦྱོང་གསུངས། དོལ་པོའི་ཡུལ་དུ་གཏེར་ཁ་སྐྱེ་བར་བསྟན། བོད་ཀྱི་ཡུལ་དུ་རྩ་ཆུའི་བརྟག་པ་བསྟན། ལྷ་ཡི་འཁོར་ལ་གསོ་བྱེད་འབུམ་པ་གསུངས། དྲང་སྲོང་འཁོར་ལ་ཙ་ར་ཀ་རྡིའི་རྒྱུད། མུ་སྟེགས་འཁོར་ལ་དབང་ཕྱུག་ནག་པོའི་རྒྱུད། ནང་པའི་འཁོར་ལ་རིགས་གསུམ་མགོན་པོའི་སྐོར། གསོ་བྱེད་རྒྱུད་འདིར་ཐམས་ཅད་འདུས་པར་བསྟན། ཞེས་གསུངས་པ་སྟེ། རིག་པའི་ཡེ་ཤེས་ཀྱི་གསུང་གཅིག་ཉིད། ལྷའི་གསོ་བྱེད་འབུམ་པ་དང་། དྲང་སྲོང་རྣམས་ཀྱིས་ཙ་ར་ཀ་རྡིའི་རྒྱུད། ཞི་བ་རྣམས་ཀྱིས་དབང་ཕྱུག་ནག་པོའི་རྒྱུད། ནང་པ་རྣམས་ཀྱིས་རིགས་གསུམ་མགོན་པོའི་སྐོར་དུ་གོ་བར་བཤད་པ་ཙམ་མ་ཡིན་པར། སོ་སོར་གསུང་ཚུལ་གྱི་གླེང་གཞི་དགོས་མི་དགོས་བཤད་པར་བྱའོ། སྤྱིར་གསོ་བྱེད་ཀྱི་སྐོར་འདི་ལ་ལོ་རྒྱུས་འདྲ་མིན་སྣ་ཚོགས་ཡོད་པར་མ་ཟད། དཔར་བྱང་ཙམ་ལ་བལྟས་ན་ཡང་། གོང་ས་ལྔ་པ་ཆེན་པོས་རབ་བྱུང་11པའི་ཆུ་སྟག་ལོ། གྲྭ་ཐང་བརྒྱུད་གཞིར་བཞག་གིས་པར་དུ་འཁོད་པ་གནང་བའི་རྒྱུད་བཞིའི་དཔར་བྱང་དུ། དང་པོ་རྒྱུད་བཞི་བོད་དུ་དར་ཚུལ། དེ་ནས་ཉེས་བྱས་མཁན་དུ་མས་བསླད་ཚུལ། ཟུར་མཁར་བས་ཞུ་དག་མཛད་པའི་གྲྭ་ཐང་དཔར་མ་འདི་ཤིན་ཏུ་ཁུངས་དག་ཚུལ། བྱང་ངོས་བསྟན་འཛིན་རྒྱལ་བས་འདི་བཞིན་དཔར་དུ་འཁོད་དགོས་ཞེས་པ་ལྟར་དཔར་དུ་བརྐོས་ཚུལ། ཏཱ་ར་ནཱ་ཐས་རྟག་བརྟན་དུ་དཔར་བརྐོས་པ་དེ། བྱང་ཟུར་གྱི་ལུགས་མཐུན་པར་བྱས་པས་འདི་ཡིན་གྱི་ཆག་འཇོག་མེད་ཚུལ། དེས་ན་རྟག་བརྟན་སྤྲུལ་སྐུའི་མཛད་པ་གཞན་ཡང་ལུགས་གང་དང་མི་མཐུན་ཚུལ་སོགས་བཀོད་འདུག་ཅིང་། སྡེ་སྲིད་སངས་རྒྱས་རྒྱ་མཚོས་དཔར་དུ་བཀོད་པའི་རྒྱུད་བཞིའི་དཔར་བྱང་དུ། ཟུར་གཉིས་སྔོར་མིན་གྱི་ངོས་འཛིན་ཕྲན་ཚེགས་ལག་ལེན་འགའ་རེ་མ་གཏོགས་པ་ལ་མི་འདྲ་བ་མེད་པར་དགོངས་པ་གཅིག་ཚུལ། ལྔ་པ་ཆེན་པོས་སྨན་ཚུལ་བསྟན་མི་མཁྱེན་ཚུལ། དཔར་བྱང་གི་བཀའ་རྩོམ་འདི་ཡང་ཐལ་ཆེ་ཚུལ། བྱང་ངོས་ནས་ཀྱང་མི་མཁས་པའམ་གཟུ་བོར་མ་ནས་དོགས་ཚུལ། རྒྱུ་མཚན་དེ་ཉིད་ལྔ་པ་ཆེན་པོ་རང་ཉིད་ལ་ཞུས་ཚུལ། ལྔ་པ་ཆེན་པོ་ནས་ཁོ་བོ་ལ་རྒྱུས་མེད་ཀྱང་བྱང་ངོས་ནས་སོགས་དེ་བཞིན་གསུང་བར་སོར་བཞག་བྱས་ན་ཡང་། ད་ལམ་ཁྱོད་ཟེར་བ་ལྟར་བདེན་ཞེས་བཀའ་ལན་ཕྱིར་ཕེབས་ཚུལ་སོགས་འདྲ་མིན་སྣ་ཚོགས་བྱུང་ཡང་། ལོ་རྒྱུས་གང་དུ་ཡང་གཡུ་ཐོག་པ་དང་བྱང་ཟུར་གཉིས་གསོ་རིག་གི་སྐོར་འདི་ལ་ཉི་ཟླ་ལྟར་གྲགས་ཆེ་བར་སྣང་བས། རྣམ་ཐར་ཅུང་ཟད་རེ་བརྗོད་ན། གཡུ་ཐོག་པ་ཟེར་བའི་རྒྱུ་མཚན་ནི། འགྲེལ་རྒྱས་རྒྱ་གར་རྡོ་རྗེ་བྱ་བ་དེ་སྟོད་ལུང་སྐྱིད་ནར་བཞུགས་སྐབས། ཉིན་གཅིག་ཟམ་མོ་ཆེའི་འགྲམ་དུ་བུད་མེད་མཚར་མོ་གཅིག་གིས་བདག་གི་ཡུལ་དུ་ཕེབས་དགོས་ཞེས་དར་ཡུག་ཅིག་བརྐྱངས་པར། ཞབས་བཞག་མ་ཐག་སྔར་གཟིགས་མ་མྱོང་བའི་གྲོང་ཞིག་གི་ནང་དུ་སླེབས། ཕོ་བྲང་ཞིག་ན་སྔགས་ནག་གི་ཆ་བྱད་ཅན་གཅིག་ནད་ཀྱིས་མནར་ནས་འདུག་པའི་སྔས་མགོར་སྤྱན་དྲངས། ནད་ཅི་ལས་བྱུང་དྲིས་པས། སེར་བ་ཕབ་པས་སེར་སྲུང་ནུས་ལྡན་གྱི་ཐུན་ཕོག་པ་ཡིན་ཞེས་ལུས་རྗེན་པར་བསྟན་ཚེ། ཤ་རུས་པགས་གསུམ་ཡུངས་ཀར་གྱིས་བསྡམས་ནས་འདུག་པར། ཁྱུང་ལྔ་རྔུལ་ཆུའི་ནང་ནས་ཕུལ། བྱུག་པ་རྒྱན་འཁོར་ཕྱི་ནས་བྱུགས་པས། སྐད་ཅིག་ལ་ནད་ལས་ཐར། བུད་མེད་དེས་སྔར་གྱི་དར་ཡུག་བརྐྱང་བའི་སྣེར་ཞབས་བཞག་པས། ཟམ་སྣེར་ཡུད་ཀྱིས་སླེབས། མོ་ན་རེ། སང་ད་ཙམ་འདིར་བྱོན་དང་། དྲིན་གཟོ་འབུལ་ཟེར་བར། ཕྱིར་ཉིན་བུད་མེད་སྐེད་པ་ཡན་གསེར་གཡུས་བརྒྱན་པའི་རོ་གཅིག་ཆུས་ཁྱེར་བ། ཟམ་པ་ལ་ཆག་བྱུང་བ་ཞལ་དགུར་ཁྱེར་ནས་རོ་ཆུར་སྦྱོང་། གསེར་གཡུ་རྣམས་ཁང་ཐོག་ཏུ་བཀྲམ་ནས་སྐམ་པ་ཕྱུགས་རྫི་སོགས་ཀྱིས་མཐོང་ནས། གཡུ་ཐོག་འདུག་གོ་ཞེས་པས་གཡུ་ཐོག་པར་གྲགས། འབྲས་དེས་རྗེ་བཞིན་དུ་བཀུར་ནས། འབྲས་རྗེ་བཛྲ་དུ་ཡང་གྲགས། འདི་ཡང་རྒྱ་གར་དུ་བྱོན་ནས་གསོ་རིག་བསླབས། བོད་དུ་གསོ་རིག་གི་འཕྲིན་ལས་བསྐྱངས། དེའི་སྲས་ཁྱུང་པོ་རྡོ་རྗེ་ལ་ཡོན་ཏན་མགོན་པོ་སྔ་མ་འཁྲུངས་པ་ཡིན་ཏེ། འཁྲུངས་པའི་ཚེ་དགེ་མཚན་བགྲང་ལས་འདས་ཤིང་། དགུང་ལོ་3པའི་ཐོག་སྨན་བླ་རིག་འཛིན་དང་བཅས་པའི་ཞལ་གཟིགས། ཀློག་དང་གསོ་བྱེད་རང་ཤུགས་ཀྱིས་མཁྱེན། སློབ་མ་དགེ་བ་རྡོ་རྗེ་བྱ་བ་ནད་པའི་གཡོག་ཏུ་བསྐོས་ནས་འགྲོ་ཕན་མཛད། ཡབ་ལ་བདུད་རྩི་སྨན་སྒྲུབ་སོགས་ཞུས་ཏེ། སྨན་རྒྱུད་དངོས་སུ་བྱོན་ནས་བྱིན་གྱིས་བརླབས། དགུང་ལོ་10པའི་དུས། མིའི་ཨག་ཚོམ་གྱིས་སྤྱན་དྲངས་ཏེ། གསོ་བྱེད་ལ་མཁས་མི་མཁས་ཉམས་སད་པས། བོད་སྨན་མཁས་པ་མི་དགུའི་གཙོ་བོར་གྱུར། དགུང་ལོ་25པ་ལ་མཁའ་འགྲོའི་ལུང་བསྟན་ལྟར། སློབ་དཔོན་ཆེན་པོ་ལས་བར་ཆད་མི་འཇུག་པའི་སྔགས་དང་རྫས་སྲུང་བྱས་ནས་རྒྱ་གར་དུ་ཕེབས། རྒྱ་བོད་ཀྱི་མཚམས་རི་ཀུན་ཏུ་རྒྱུ་ཞེས་བྱ་བར་བཻ་རོ་ཙ་ན་དང་མཇལ། བོད་དུ་མ་སླེབས་པར་རྒྱུད་བཞི་གཏེར་དུ་མི་སྦས་པའི་གསོལ་བ་བཏབ་པར་ཡང་འགའ་ཞིག་གིས་བཤད། པཎ་ཆེན་ཙནྡྲ་པིར་རྒྱུད་བཞི་ཁ་སྐོང་དང་བཅས་པ་གསན། བོད་དུ་བྱོན་ནས་བེ་རིར་རྒྱུད་བཞི་གསན་པར་ཡང་བཤད། རྒྱལ་པོའི་བླ་སྨན་དུ་གྱུར། རྒྱ་གར་དུ་ལན་གསུམ་ཕེབས། རྡོ་རྗེ་གདན་དུ་མཁའ་འགྲོའི་ལུང་བསྟན་ལྟར། སྨན་བླར་གསོལ་བ་བཏབ་པས་ ལྟ་ན་སྡུག་གི་གྲོང་ཁྱེར་དངོས་སུ་མཇལ། ཀླུའི་རྒྱལ་པོ་མ་དྲོས་པའི་བཙུན་མོ་ནད་ཀྱིས་ཐེབས་པའི་གཉེན་སོར་གདན་དྲངས་པ་ལྟར་ཀླུ་ཡུལ་དུ་བྱོན་པས་མོ་ཉིད་ནད་ལས་ཐར། ལེགས་སྐྱེས་སུ་སྨན་རྒྱལ་གྱི་སྐུ། གཡུ་གདུགས་ཅན་སོགས་ཕུལ་བས། སྐུ་ཕོ་བྲང་པོ་ཏ་ལར་བཞུགས་ཞེས་ཐོས། རང་ཉིད་སྔར་འཚོ་བྱེད་གཞོན་ནུར་གྱུར་པ་དང་། མ་འོངས་པ་ན་ཡོན་ཏན་མགོན་པོར་གྱུར་ནས་གསོ་རིག་གི་བསྟན་པ་སྤེལ་བར་ལུང་བསྟན། རྒྱ་ནག་རི་བོ་རྩེ་ལྔར་འཕགས་པ་འཇམ་དཔལ་ལས་སྦྱོར་བའི་ཕྲེང་བ་སོགས་མན་ངག་མང་དུ་གསན། དགུང་ལོ་125་བཞུགས་པ་སོགས་ངོ་མཚར་བའི་རྣམ་ཐར་མང་སྣང་། འདི་གཡུ་ཐོག་རྙིང་མར་གྲགས་ལ། འདི་ནས་མི་ལོ་13་ནས་གཡུ་ཐོག་གསར་མ་འཁྲུངས་པ་ཡིན་སྣང་བས། འདི་ལ་ཡང་མེས་པོ་སོགས་གཡུ་ཐོག་སྔ་མ་དང་ཆ་ཚང་བའི་ལོ་རྒྱུས་འགའ་ཞིག་བཤད་ཅིང་། འགའ་ཞིག་གིས་དེ་མི་འཐད་ཟེར་རོ། གཡུ་ཐོག་གསར་མར་གྲགས་པ་ཡོན་ཏན་མགོན་པོ་ནི། གཡས་རུ་གཙང་གི་སའི་ཆ། མྱང་སྟོད་སྒོ་བཞི་རེ་ཐང་དུ་གྲགས་པར། ཁྱུང་པོ་རྡོ་རྗེ་དང་། ཇོ་མོ་པདྨ་འོད་ལྡན་གྱི་སྲས་སུ་འཁྲུངས། སྐུ་བལྟམས་མ་ཐག་ནས་དྲང་སྲོང་རིགས་ལྔ་མངོན་སུམ་དུ་བྱོན་ནས་བྱིན་གྱིས་བརླབས། སྨན་གྱི་ལྷ་མོ་བརྒྱད་དང་ལྷའི་ཚོགས་དཔག་ཏུ་མེད་པས་ཁྲུས་གསོལ། ནམ་མཁའ་འཇའ་ཚོན་གྱི་དྲ་བས་ཁེབས། ལྷའི་རོལ་མོའི་སྒྲ་དང་དྲི་བཟང་བས་ཕྱོགས་མཐའ་དག་ཁྱབ། མེ་ཏོག་གི་ཆར་ཡང་ཆུ་ཚོད་5་ཙམ་གྱི་བར་དུ་བབས། བེ་ཁ་ཛ་ཡི་གཟུངས་ཐོགས་མེད་དུ་འདོན་ཅིང་ཡུམ་ལ་སྤྱན་མི་འཛུམ་པར་གཟིགས། དགུང་ལོ་3་པའི་ཚེ། བྱིས་པ་ཚོགས་པའི་དབུས་སུ། རྩྭ་ཆུའི་བརྟག་པ་དང་ས་རྡོ་སྔོ་སོགས་ལ་སྨན་གྱི་ངོས་འཛིན་མཛད་པ་དང་། གང་དུ་བཞུགས་པའི་གནས་ཀུན་ཏུ་སྨན་དྲི་བཟང་རྟག་པར་འཐུལ་བས་ཀུན་གྱིས་ངོ་མཚར་ཆེ་བར་བྱེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེས་སུ་བཟུང་བའི་མཐུས། དགུང་ལོ་8་པའི་དུས་ནས་རིག་གནས་ཀུན་དང་ཁྱད་པར་གསོ་རིག་མན་ངག་གཞུང་དང་བཅས་པ་ཕུལ་དུ་ཕྱིན་པར་མཁྱེན། དགུང་ལོ་10་བཞེས་པའི་ཚེ་མནལ་ལམ་དུ་གྲུབ་པའི་ལྷ་མོ་ཡིན་ཟེར་བ་དར་སྔོན་གྱི་གོས་གྱོན་ཞིང་ལག་ན་བདུད་རྩི་བུམ་པ་གང་ཁྱེར་བ་ཞིག་གིས། བདུད་རྩི་བུམ་པ་གང་བོ་འདི་སྨན་གྱི་བླ་མས་ཁྱེད་ལ་བསྐུར་བ་ཡིན་པས་གསོལ་ཞིག་ཟེར་བ་ལྟར་ཞལ་དུ་གསོལ་བས། རང་གི་སྐུ་ལས་ཤེལ་གྱི་རང་བཞིན་ལྟ་བུ་ཕྱི་བལྟས་ནང་གསལ་བ་ཞིག་ཏུ་སོང་བར། ལྷ་མོ་དེའི་ཞལ་ནས། ད་ནས་ལོ་2་ན་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ཅེས་བྱ་བ་ཁྱེད་ལ་ཡོང་བས་འགྲོ་དོན་རྒྱ་ཆེན་པོ་མཛོད་ཟེར་བའི་རྨི་ལམ་བྱུང་ཞིང་། དེའི་ཕྱི་ཉིན་དགེ་བཤེས་རོག་སྟོན་དབུས་སུ་གྲྭ་སྐོར་ལ་བྱོན་པའི་ལམ་ནས་འབམ་གྱིས་སྙུང་ནས་དྲུང་དུ་བྱོན་པ་ལ། འབམ་གྱིས་མཛད་པའི་སྙུང་ལས་གྲོལ་ཏེ་དབུས་སུ་བྱོན། དབུས་པ་དྭ་བྲག་ལ་རྒྱུད་བཞི་ཞུས་ནས་ཕྱིར་འཁོར་དུས། རྐང་འབམ་བཅོས་པའི་དྲིན་གཟོར་སྒོ་བཞི་རེ་ཐང་དུ་བྱོན་ནས་གཡུ་ཐོག་པ་ལ་གཞུང་འགྲེལ་མན་ངག་དང་བཅས་པ་ཕུལ། དགུང་ལོ་18་པ་ལ་རྒྱ་གར་དུ་ཕེབས་ནས་ཡུལ་ཀུ་ཏིའི་ཞིང་དུ་མཁའ་འགྲོ་མ་དཔལ་ལྡན་ཕྲེང་བ་དང་མཇལ་ཞིང་། གསེར་གླིང་དུ་དྲང་སྲོང་ཕྱོགས་ཀྱི་གོ་ཆ་དང་། ཀ་ལིའི་ཚལ་དུ་ལྷ་མོ་བདུད་རྩི་མ་དང་མཇལ་ནས་གསོ་བྱེད་ཀྱི་མན་ངག་མཐའ་ཡས་པ་གསན། 21་པ་ལ་བོད་ཡུལ་ཞིང་སྤེར་གྱིར་ཕེབས་ནས་འགྲོ་དོན་རྒྱ་ཆེར་མཛད། དགུང་ལོ་34་བར་མནལ་ལམ་དུ་ལྷ་མོ་བདུད་རྩི་མས་བསྐུལ་བ་ལྟར་སླར་ཡང་རྒྱ་གར་དུ་ཕེབས། དྲང་སྲོང་ཙ་ར་ཀ་སོགས་པཎ་གྲུབ་དུ་མ་དང་མཇལ། མཁའ་འགྲོ་མ་དཔལ་ལྡན་ཕྲེང་བ་ལ་ཡན་ལག་བརྒྱད་པ་བསིལ་ཟེར་གྱི་གནད་རྒྱུད། རིགས་65་སོགས་གདམས་པ་དཔག་ཏུ་མེད་པ་གསན་པ་སོགས་རྣམ་པར་ཐར་བ་དཔག་ཏུ་མེད་པའང་མངའ་བར་གནང་སྟེ། ཉིད་ཀྱི་གསུང་མགུར་ལས། ནང་དུག་གསུམ་གྱི་རྣམ་རྟོག་སེམས་ཀྱི་ནད། ཕྱི་རླུང་མཁྲིས་བད་ཀན་ལུས་ཀྱི་ནད། ཐབས་མཁས་ཐུགས་རྗེའི་སྨན་གྱིས་སེལ། སྨན་པ་ཟེར་བ་ང་ལ་གྱིས། ཆོས་བཀའ་འགྱུར་བསྟན་འགྱུར་བློ་ནས་འཆད། མུ་སྟེགས་རྒོལ་ངན་རིག་པས་བཅོམ། སངས་རྒྱས་བསྟན་པའི་རྒྱལ་མཚན་བཙུགས། མཁས་པ་ཟེར་ན་ང་ལ་གྱིས། དཔལ་གྱི་རི་ལ་ཕྱིན་པའི་ཚེ། མི་རྒོད་ཇག་པས་བར་དུ་བཅད། ལྟ་སྟངས་གཅིག་གིས་ཐམས་ཅད་རེངས། ཨོ་རྒྱན་ཡུལ་དུ་ཕྱིན་པའི་ཚེ། ཤ་ཟ་མཁའ་འགྲོས་གནམ་ལྕགས་ཕབ། གདུག་རྩུབ་བསྟན་པའི་མཁའ་འགྲོ་རྒྱལ། སེང་གེའི་སྟེང་དུ་ཕྱིན་པའི་ཚེ། དྲི་བཟང་ཆུ་བོའི་དབུས་སུ་ཞུགས། བྱ་བཞིན་འཕུར་ནས་གྲོགས་ཀྱང་བསྒྲལ། ཀ་ལིའི་ཚལ་དུ་ཕྱིན་པའི་ཚེ། དུག་སྦྲུལ་ཁ་རླུང་མུན་ལྟར་གཏིབས། སྙིང་རྗེ་བསྒོམས་པས་མྱུར་དུ་ཞི། སྟག་གཟིག་ཡུལ་དུ་ཕྱིན་པའི་ཚེ། སོག་པོའི་དམག་དང་འཕྲད་པའི་དུས། བྲག་རི་ཕར་ཐུག་ཚུར་ཐུག་ཕུག། བལ་ཡུལ་འཕགས་པ་ཤིང་ཀུན་ཏུ། བོན་དང་རྫུ་འཕྲུལ་འགྲན་པའི་ཚེ། ཉིན་ཕྱེད་བར་དུ་ནམ་མཁར་བསྡད། རྡོ་རྗེ་གདན་ནས་གངས་ཅན་ལྗོངས། ཉིན་ལམ་གཅིག་ལ་བཅད་ནས་ཡོང་། གནས་འདིར་མེ་ཏོག་སྐྱེས་སུ་ཁྱེར། གཙང་གི་ཚོང་འདུས་མགུར་མོ་རུ། རྟ་བདུན་རྒྱལ་པོ་བཙོན་དུ་བཟུང་། སྨན་རྒྱལ་གསེར་མདོག་ཆར་དུ་ཕབ། གྲུབ་ཐོབ་ཟེར་ན་ང་ལ་གྱིས། ལར་དེ་འདྲ་བརྗོད་པའི་ཟད་མཐའ་མེད། སེམས་ལ་རང་དབང་ཐོབ་པའི་མི། ས་ཆུ་མེ་རླུང་ལྷ་འདྲེ་སོགས། བརྟན་གཡོའི་དགྲ་ཡིས་བརྫི་མི་ནུས། ཞེས་གསུངས་པ་ལྟར་རོ།